ཨོ་ཚང་མ་ལོ་ལ། དགོང་མོ་བདེ་ལེགས། ད་ཡང་དགོན་སྡེ་སླེབས་ད། ཨོ་ད་དེ་རིང་འདི་ལ་གི་ཆུ་དྲོས་སོ། ད་དེ་རིང་ད་ཚོང་ཞེ་དྲག་མི་འདུག་ཡ། དེ་རིང་ག་ལ་འགོར་ད། ཆུ་ཚོད་དང་པོ་ཟེར་བ་དེ་མོག་མོག་བཟོ་ཡ་འགོ་བཙུགས་ཡིན་ང་ཚོ་མ་རེད། ཆུ་ཚོད་12་ཕྱེད་ཀ་ཟེར་བ་དེ་མོག་མོག་བཟོ་ཡ་མ་རེད། 12་ལ་མོག་མོག་བཟོ་ཡ་འགོ་བཙུགས་ཡིན། མི་ཁོ་ར་མི་འདུག་མི་མེད་ན་ཚོང་མོག་མོག་སྐྱེལ་ནས་ཁ་བཅུག་གོ། ཁོ་ཚ་པོ་ཆགས་ཆགས་དེ་ལ་རྐུབ་དེ་དེ་ལ་ལབ་ར་ཆགས་ཀྱི་འདུག་ཨ་ནི་མི་ཟེར་ཁ་ལག་རེད། མདང་དགོང་ག་ཅིག་རེད་ཤག་ལབ་ཀྱི་རེད་ཁོ་ཚོས། ཨ་ནི། ཡང་མི་མི་འདུག་ཨ་ནི་མོག་མོག་སྐྱེ་དམན་ང་ཚོ་ངའི་ཆུ་ཚོད་12་དེ་བ་ཏག་ཏག་དེ་ལ་ཨ་ནི་མོག་མོག་བཟོས་བཟོས། དེ་ལ་བཞག་ཤིང་མི་འདས། ཨ་ནི་དེ་ལ་བཞག་དེ་བཞག་བཞག་ཡིན་པ་ཟེར་གང་། ད་མི་དགའ་རོགས་སླེབས་དེ་ལ། ཆུ་དང་པོ་ཟེར་ནི་ཐབ་འདི་གང་ལ་མོག་ས་ཡ་ཟེར་སྐྱེ། སྐྱེ་ནས་ཨ་ནི་མི་གཅིག་གཅིག་སྤེ་ལེ་གཅིག་ཟ། ཨ་མ་འདི་ཚོ་ཆར་པ་ཅིག་བརྒྱབ་སོང་། དཀོན་མཆོག་ཐེངས་སྟོན་ས་ག་ཚོད་ལ་བི་ཌིའོ་ལ། ཨ་མ་སློང་མོ་སློང་རྐྱང་། ཆར་པ་བརྒྱབ་དང་པ་བྱས་ནི་མི་གོ་བ་རེད་ནི། ནག་འཐོམ་ལ་ནི་དེ་དེར་ཐག་སྐྱེ་དམན་སྐྱེ་དམན་གཉིས་ཚོ་རྒྱབ་ས་ད་དེ། ངས་ལན་མ་རྒྱབ་ལོ་ངས་ཉེ་རིགས་ཁྱེར་འོང་ག་རྒྱབ་ལོ་ངས་དེ་ལན་མ་ནག་ལོ་དེ་དེ་ས་ཡོད་དེ། རྒྱབ་ལོ་དེ། དེ་ངས་དེ་ལན་མ་རྒྱབ་ལོ་ལ་མེད་ས། པིའུ་ལི་གི་ས་པིའུ་ལི་གི་དུ་ཡ་དེ་རིང་ཅོག་ལེ་ཊི་གཉིས་ཁྱེར་སྐྱེ་དམན་སྐྱེ་གོང་ཤེས་པིའུ་ཅོག་ལེ་ཊི་གཉིས་ཁྱེར། ཨ་ནི་དེ་རིང་དེ་ག་ལ་དེ་རིང་ཧེ་རོ་ཨ། དེ་རིང་གཟའ་པ་སངས། གཟའ་པ་སངས་ང་ཚོ་ཀེམ་ལྔ་པ། ང་ཀེམ་ལྔ་པ་རོ། གཟའ་ཟླ་བ་ལ་ཀེམ་དང་པོ་ལ་བ་ཛར་ཚུགས་རེད། ཀེམ་དང་པོ་ལ་ཁ་སང་ང་པ་ཏོག་བུ་ཉོ་ག་འགྲོ་རོ། ཨ་ནི་ང་དེ་བི་ལོག་བཟོས་ཐེངས་མ་བརྗེད་ཟེར་ཡ། ཨ་ནི་དེ་རིང་སྐྱེ་དམན་འགྲོ་རེད་གཟའ་པ་སངས་ལ། ཨ་ནི་སྐྱེ་དམན་པ་ཏོག་བུ་ཉོས། ད་དེ་རིང་པ་ཏོག་བུ་ང་ལ་ཡོད་དེ་ཡོད་རྐང་ལྔ་ཞིག་ཡོད། རྐང་ལྔ་ཡང་སང་ཉིན་དང་མ་རེད་ང་། སང་ཉིན་གཟའ་སྤེན་པ་རོ། ཚོང་དཔེ་ཡག་པོ་རེད། གཟའ་ཉི་མ་གནངས་ཉིན་གཟའ་ཉི་མ་ཚོང་འདི་འོ་དེ་གཉིས་བདུན་ཕྲག་གཉིས་དེ་དཔེ་ཚོང་ཡག་པོ་རེད། སྤྱི་ཟླ་10་པ་གི་དི་ཝ་ལི་གི་རྗེས་ལ་ཨ་ནི་ཡང་མི་ཚོ་དཔེ་ཡག་པོ་རེད་ད། ད་ལྟ་སྤེན་པ་དང་ཉི་མ་འདྲ་བོ་འདི་མི་འདྲ་དེ་རེ་གུ་ལར་རྟག་པ་ཡོད་རེད། ཨ་ནི་ཡང་འཚང་ཁ་ཚ་ཤོས་དེ་ཡང་ཚོ་ཉི་མ་ག་དུས་ལ་ན་རྗེས་ལ་ཕྱི་ཚེས་ལ་སྤྱི་ཟླ་འདི་ལ་གཟའ་སྤེན་པ་ཉི་མ་ཡང་དཔེ་འཚང་ཁ་ཡོད་རེད། ཨ་མ་མ་དེ་དུས་ཀ་ཁོ་ཚོ་གསུམ་དགོང་དག་ཁོ་རང་ང་པ་ཏོ་འུ་ཐུག་ཡོད་ཞེ་མ་ཁོ་ཚོ་སྟེ་འོང་ངེས་རོ། ཨ་ནི་མི་ག་འདྲས་འདུག་ལྟ་ལོ་ཁོ་ཚོ། ཨ་ནི་ཁྲི་སི་མ་སི་ལ་ད་ཁོ་ཚོ་མོ་ར་བཞག་ས་རག་གི་མ་རེད། ངས་པུ་ར་ཐང་ཐིང་ད་པར་ཀིང་བཞག་ས་རག་གི་མ་རེད། པུ་ར་ཕུལ་ས་ཆ་གོ་བ་སྟོང་པོ་འདུག་པུ་ར་སྦག་པ། པུ་ལིས་གཉིས་ལ་ཡོད་ཌིའུ་ཊི་བ་ལ། མོ་ཊ་བཀག་གིན། དེ་ལ་མ་ཤོང་མོ་ཊ་ཡང་སྒང་ལ་བཞག་གི་རེད། ཨོ། ཨ་ནི་དེ་རིང་སྐྱེ་དམན་སྒང་ལ་ག་རེ་ཁྱེར་ལ་ཤེས་ལ་ན་ཨིན་ཇེ། ད་ང་དེ་ལ་ཊོར་ཆི་གཞན་པ་འདི་སྤར་དགོས་རེད། ཨ་ནི་ང་ཊོར་ཆི་སྤར་དགོས་རེད། འདི་སྤར་བསྡད་དགོས་རེད། སྐྱེ་དམན་དེ་རིང་བ་ཛར་འགྲོ་དུས་ཨིན་ཇེ་འདི་ཁྱེར་ཤག་ང་ལ་དེ་ངས་ཁྱེར་ཚུར་བསྟན་འོང་། དེ་སྒང་ལ་སྦ་ལབ་འདི། འདི་སྦ་ལབ། བྱས་ནས་སྐྱེ་དམན་དེ་འདུག་དེ་རིང་། ད་དེ་རིང་ང་དེ་གི་སེང་ཆེ། ད་ཁ་སང་ང་ཚོ་ཡིན་དཱལ་ནི་ཟ་དེ་རོ། ཨ་ནི་ང་དེ་ལ་མོག་མོག་འདྲ་བོ་ཟ་དེ་མོ་མཐོང་གོ་ར་བི་ལོག་ནང་། ད་དེ་རིང་མོ་གི་ཅི་ཀན་ཉོས་ཤག་ཨིན་ཇེ། བུ་མོ་ང་བུ་ཅུ་གི་ཅི་ཀན་ཉོས་ཤག་ར། ཅི་ཀན་ནང་ལོགས་ལ་ཨ་ལུ་བཙབ་སི་དེ། ཅི་ཀན་ནང་ལོགས་ལ་ཨ་ལུ་བླུགས། དེ་ཟོས་ས་རེད་ཨིན་ཇེ་དེ། ད་དེ་སོ་ངས་ལོག་པར། དེ། ཨ་ལུ། ཆུ་ཞེ་དྲག་བླུགས་མ། ཆུ་བླུགས་ཧོར་མར་དང་ཨུ་ནི་སུ་སྐྱེ་དམན་གྱི། ཆུ་མ་བླུགས་ནི་ད། ཡོད་ཞིམ་པོ་ཡོད། དེ། ཆུ་བླུགས་མར་དེ། ད་ནི་ང་ལ་གོ་ད་ཁྱེད་སྣུམ་མང་པོ་ཟ་འོ་ལ་མོ་རང་ཁ་ལག་ན་སྣུམ་ག་འདྲ་བླུགས་འདུག་ང་མ་ཁ་ལག་དཔེ་ཞིམ་པོ་བཟོ་གི་རེད་འོ། བྱུང་ཤེས་ན་པ། ང་འདི་རེད་ནི་དེ་དེ་རིང་འདི་འདུག་དེ། དེ་གློག་འདི་ཉོས་དེ། སྦ་ལབ་འདི་རེད་བ། ཨ་ནི་ཏར་ཁུ་ཡོད་གི་འདུག་འདི་ང་ཚོ་ནང་གི་གློག་ནི་འབར་གི་མ་རེད་ད། འདི་རེད་ང་ཚོ། འདི་བེ་ཊི་རི་གི་ང་ཚོ་སྦག་སྦག་བེ་ཊི་རི་ཡོད་བ་དེ། ང་འདི་ལ་འདི་བརྒྱུད་ཨ་ནི་འདི་སྤར་བཞག་ཡོད་དེ། ང་རང་འདི་གཞན་པ་འདི་ད་ན་ཡ་འདི་བཞག་བཞག་ཡོད་རོ། དེ་ད་ད་འདི་སྐྱེ་དམན་ཡོད་དུས་ཨ་ནི་འདི་ང་འདི་སྒོ་སྤར་དཔེ་འདི་བོར་དང་། འདི་འདུག་བ་དེ། འདི་སྒོ་འདི་སྤར་ང་རང་རྒྱབ་ཚ་ཡིན། གདོང་གི་སྒོ་འདི། རྒྱབ་ཚ་ཡིན་དེ། འདི་པུ་ར་པར་ཐག་རྒྱབ་དེ་ཐག་པ་དེ་བཏགས་འདུག་དེ། འདི་གི་ཐག་པ། འདི་ཐག་པ་དེ་ལ་བཏགས། འདི་དང་ངའི་ཇོན་རེད། འདི་དེ། འདི་ཐག་པ་དེ་ལ་བཏགས། ད་བེ་མེར། ད་འདི་ངའི་ཨོ་པན་རེད་ད། ད་ཚོ་ང་ག་རེ་བྱེད་དགོས་འདུག་དེ་ལ་མ་བལྟ་དེ་གི་རེད་བསམ་ནས་ངོ་དེ་བྱེད་གི་འདུག་བསམ་སོང་། ཨ་ནི་ཡང་འདི་མ་རྒྱབ་ན་ཡང་ང་ཞོགས་ཀས་ཆ་ཡང་ཧ་གོ་མ་ར་ང་། ཨ་ནི་ངའི་ག་ཅིག་ཆོ་གཤམ་དེ་འདི་ད་ཁྱོད་ཚོ་རྟག་པ་མཐོང་མཐོང་རོ། འོ་འདི་ཡིན་ད་དེ་རིང་ང་འདི་ལ་ངས་ཐོན་སོང་། ཨ་ནི་ཉིན་གུང་འདི་བཟོས་མེད་བི་ཌི་ཡོ། ཁ་ཅིག་མི་ཁོ་རང་མི་འདུག་ཡ་ག་རེ་བཟོས་འོ་རེད་དེ། གཞན་པ་པུ་ར་ཐག་མི་རེད་ད་སྟོང་པ་སྟོང་རྐྱང་དེ་མི་པུ་ར་ལོག་སར་ད། སྐྱེ་དམན་ཡོད་དུས་ཨ་ནི་ང་དཔེ་སྐྱིད་པོ་འདུག་དེ་འདུག་དེ་སྐྱེ་དམན་ཡོད་དུས་དེ་ཨ་ནི། ང་དེ་ཨོ་པན་རེད་དེ་ང་ཚོ་ཡིན། ཨ་ནི་སྐྱེ་དམན་ཕྱི་ལོགས་ལ་ཐབ་དེ་ལ་མེ་ཕ་ཁ་ལག་བཟོས་དེ་རེད་དེ་ཡིན་ཅི། ཕུ་གི་རེད་ཤག་ཕུ་ཕུ་ལ། ད་དེ་གཙོ་བོ་རེད་ད། འདི་ཉི་མ་ཨ་མ་བསྟན་ས་ཡང་ང་ལ་སྟེར་གྱི་རེད། ཨ་མ་བསྟན་ས་བུ་གི་ཅི་རེད་ཡིན་ཅི། ཉི་འབུམ་ག་ཅི། ང་ལ་གྱོན་ས་དབྱར་ཁ། ང་གོ་ཨ་མ་ཅིག་གྱོན་པ་ང་ཏེ་སྐམ་པོ་ར་བདེ་བོ་ཁོ་ར་མི་འདུག་ཨ་ནི་ཁྱོད་རང་གྱོན་ཡིན་པས་ས་ང་གོན་གི་ས་མོ་ལྟ་ཤོང་གི་འདུག་ཨ་ནི་ཕུ་ཐུང་གཏུབ་ཤ་རེད་མོ་ཡིན། ཕུ་ཐུང་གཏུབ་འདུག་ད་བུ་མོ་ག་ཅིག་ཆ་བཞག་ལ་ཡིན་པ་ད་བུ་མོ་དེ་མོ་ར་འདི་གྱོན་བདེ་བོ་འདུག་ས་དེ། ད་འདི་རེད་ངའི་ག་ཅི་ཇར་ནི། ཨ་ནི་ཉི་མ་གཅིག་ཡང་ངས་ཁྱོད་རང་ཚོ་ལ་མི་འདས། དེ་ཨ་ནི་འདི་བཟོས་འདུག་དེ། ཁྱི་ར། ད་ང་ཚོ་ཕ་ནི་པ་ཡིན་ན་ཀ་ཀ་རི་ལབ་འདུག་འདི་ལ་ཧི་མ་ཅལ་ཀུ་ལུ་དེ་བ་ལ་ཉི་མ་ང་ཚོ་གྲོང་གསེབ་ ཆུང་ཆུང་གོ་དུས་དེ་ཀ་ཁི་རི་ལ་དེ་གྲོང་གསེབ་འདི་ཚོ། ཡང་དེ་རྗེས་ལ་ང་ཚོ་ཡང་ཅོན་ཏ་ར་དེ་བ་སླེབས་ར་འདི་ལ་ཡང་ཁྱི་ར་ལུག་ད་དེ་སང་། འོ་འདི་རེད། ཨ་ནི་ཡང་ཉི་མ་གཅིག་ང་བི་ལོག་འདི་ཡིན་འདུག་ལོ། ཀོ་ཤན་ཨན་སར་གྱི་བི་ལོག་ཁྱེད་རང་ཚོ་ལ་ཀོ་ཤན་ད་ལྟ་བར་དུ་ཀོ་མེན་ཊི་ཡག་པོ་བྲིས་ཤག་ཚང་མ་གིས་མི་འདི་ནི་དྲི་བ་དེ་འདུག་ཨ་ནི་ཡང་འདི་གི་ངའི་ལན་འདི། འདི་གི་ལན་འདི་ཨ་རེ་དགོངས་དག་འདི་གི་ངའི་ལན་འདི་ངའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ལ་ཉི་མ་གཅིག་སང་ཉིན་གནངས་ཀྱི་དུས་ཚོད་ཡག་པོ་གཅིག་ལ་ལོ། ལྷོད་ལྷོད་ཅིག་བསྡད་དུས་ཨ་ནི་ང་རང་འདི་བཟོས་ཡིན། རོ་རྟག་པ་ཞིག་བདེ་བ་བསྟན་འདོད་ན་ཡང་འདི་ཉོབ་ཏོ་ཧུར་ཁྱེད་ཚོ། ཡ་ཡ་འོ་འདི་ལ་ཡང་། ཨ་ནི་ཡང་འདི་ལ་དོ་སྣང་མ་སྟེར་ལོ། འདི་ལྟ་ངས་ག་དུས་ན་ག་དེ་ལྷག་འདི་གི་དེ་ཆུ་ལོག་ནང་ལོག་བླུག་ར་ར་ཡང་བདེ་བོ་མི་འདུག་གོམ་པ་ག་དུས་གཅིག་རྡོ་འདུག་དང་ཆུ་ལོག་ཁོང་ཞག་ཤོད་གི་དེ་ཉི་མ་ཉི་མ་འདུག་ཚོགས་པ་བསྡད་འདུག་ཡོད་ངེས་ཅན། ཨ་ཏུང་ཧ་ནི་ང་རང་གྱོན་དེ་སྐྱེ་དམན་མོ་རང་ཏུང་ཧ་གྱོན་ཤག་དེ་སྐྱེ་དམན་མོ་རང་དེ་གང་ག་ལི་གི་ཁྲིད་དགོས་ལོ་ཡང་། སྐྱེ་དམན་མོ་རང་ཏུང་ཧ་གྱོན་དེ་རིན་ཆེན་སྐྱེ་ལ་དེ་ཡོད་ཡོད་རེད་ད་གོ་ན་ངས་དེ་ཏུང་ཧ་གྱོན་དེ་གི་རིན་ཆེན། ད་དེ་ང་རང་དེ་མ་ཤིན་དེ་ངས་བསད་དགོས་ལོ། དེ་པར་ཆ་ན་ཁོ་བེ་ཊི་རི་རྫོགས་རོགས་རེད། ངེད་ཀྱི་ལཱ་སི་ཀྱི་པེ་ཤ་ད་ལཱ་སི། पिछला भुगतान है 310 रुपये। འོ་ད་བེ་ཊི་རི་ཨོཕ་བྱས་ཤོག་ར། ཚང་མ་རྫོགས་རོགས། Thank you. Thank you. Good night. See you tomorrow. Good night. See you. टमाटर। ད་ག་ལེར་སྐོར་ར་རྒྱག་དགོས་ད་ཡང་། आजा, आजा, ओ मोनिका, oh my darling. Good night, see you, टमाटर। ཨོ་ཚང་མ་ལོ་ཡང་ཡང་སྒོ་ནས་ཡིན་ད། ང་ད་ལ་ག་རེ་ལས་ངན་ཐོན་སོང་ན་འདྲ། ད་ང་ཚོ་སྐྱེ་དམན་ང་ཚོ་ཡིན་ད་སོང་བ་སྒོ་རྒྱག་ཚར་ཡིན་རེད་བ། ཁ་ལག་བཟོས་ཚར་ཡིན། ལམ་སང་ཁོ་རང་སྒོ་རྒྱག་པ་ད་ཁ་ལག་ཟ་ན་ད་དཔེ་སྔ་པོ་དུས་ཚོད་ད་ད་དེ། ད་ལྟ་ཆུ་ཚོད་7་པ་རེད། ཆུ་ཚོད་7་པ་ལ་ཁ་ལག་ཟ་ན་ནི་ཁ་ཕྱོགས་ནི་མཚན་ལ་གྲོད་ཁོག་ལྟོགས་ལྟོགས་ར་ཡང་ཟ་ལ་ཟོ་ར་ཟ་ན་ཆུ་ཚོད་གྱོང་རེད་བ། ད་ལ་ད་ལྟ་ཆུ་ཚོད་7་པ་རེད། ད་7་དང་ཕྱེད་ཀ་ལ་ཧ་མོ་མོ་རང་ཕོན་ལྟ་དེ་གི་རེད། ང་རང་ཕོན་ལྟད་མོ་དེ་ལྟ་རེད་བ། འོ་དེ་བྱེད་ཡ་ཡིན། ད་ལྟ་ག་རེ་ཨ་ལ་འོ་རེད་ཀྱེ། ང་ད་འདི་ལ་གོ་ཁྲེས། སུ་ཡིན་ནའི་མི་འདི་ལྡི་ལི་དེ་བ་འགྲོ་བ་ཡིན་ནའི་རེད། ག་བ་ཡིན་ནའི་འགྲོ་བ་ཡིན་ནའི་རུམ་དེ་བ་བསྡད་ཀྱི་འདུག་བ། ཨ་ནི་ངས་ག་རེ་བྱེད་ནའི་མི་འདི་རེད་བ། མི་གཞན་པ་ད་ག་རེ་བྱེད་ཀྱི་ཡོད་མེད་ང་ཧ་གོ་མེད་ར། ང་རང་གི་སེམས་རྒྱུད་ང་རང་ལ་དགོས་པ། ད་ཁ་སང་ང་ཚོ་སྐྱེ་དམན་ང་ཚོ་ལྡི་ལི་འགྲོ་རེད། ཨ་ནི་རྗེས་ལ་ང་དྷ་རམ་ས་ལ་འགྲོ་རེད། ཨ་ནི་བིར་ལ་འགྲོ་རེད། བིར་ལ་པེ་ར་གི་ལ་ཌིང་བྱེད་དུས་ཁྱེད་ཚོ་ཁྱེད་རང་ཚོ་ཚང་མ་མཐོང་རེད། ཨ་མ་བསྟན་སང་ཚོ་ལ་འགྲོ་རེད། ང་སྤུན་ཀྱག་མང་པོ་ཐུག་བ་ལ་འགྲོ་རེད། ད་ང་ཡར་མར་འགྲོ་ལྡི་ལི་ལ་ད་ང་རུམ་ལ་བསྡད་དགོས་ར། ང་ཨ་ནི་ལྡི་ལི་རྗེས་ལ་ང་ཚུར་སླེབས། ཨ་ནི་རྗེས་ལ་ང་ཅོག་གར་ས་ལ་འགྲོ་ཡིན། ང་རང་ང་དམག་མི་ག་ཅིག་ཨའི་ཀར་དང་གསར་པ་ཐོན་འདུག་བ། དེ་བཟོ་ག་འགྲོ་ཡིན། ཨ་ནི་ཀེན་ཊིན་ཀར་བཟོ་ག་འགྲོ་ཡིན། ཨ་ནི་དེ་དུས་རུམ་ལ་བསྡད་དགོས་ར་བ། ཨ་ནི་ཁྲུས་ཁང་དེ་བ་ལ་གཟུགས་པོ་བཀྲུ་ཡ་ཁོ་ཚོ་གི་ཡིད་ཆེས་བྱ་གི་འདུག་བ། ཡིད་ཆེས་ནི་ཕོ་ཤ་ན་ཁ་ཆོག་ཁོ་ཚོ་ཡིད་ཆེས་ཆོག་ག་རེ་མེད། གཟུགས་པོ་བཀྲུ་ནི་ཁ་ཆོག་ཨ་ནི་ང་དྲན་སོང་། ད་ང་དེ་དགུན་ཁ་ང་དེ་ཟ་ཁང་བཙུགས་དགོས་ར་བ། ང་ལ་ཡིད་ཆེས་དགོས་ཡ་ཡོད་རེད། ཨ་ནི་ངས་ཡིད་ཆེས་དེ་ཚོ་ངས་པེག་བྱེད་ཤ་ཡིན་པ། ང་རང་གི་ལའིཕ་བོའི་དེ་སྒོར་མོ་10་གི་ངས་ཁོ་ནམ་གི་ཉོ་ཁྱེར་ནས་འགྲོ་བསྡད་དགོས་རེད། ང་ཚོ་སོ་ཀྲུ་སོ་མེ་ཁྱེར་ནས་འགྲོ་བསྡད་དགོས་རེད། སོ་ཀེ་ངས་ག་ཅིག་མེག་ཨབ་ཀིཊ་ངས་ཁྱོད་ཚོ་སྟོན་འོང་ཟེར་ད། ད་འདི་ངས་ག་ཅིག་མེག་ཨབ་ཀིཊ་ད། ད་འདི་གཞན་པ་ཁག་པོ་ཅིག་མེད། ད་འདི་ག་རེ་ཡོད་ལབ་ན། ད་དེ་རིང་ངས་མི་གཞན་པ་དེ་ཚོས་ཨ་མ་བསྟན་སང་ཡིན་ནའི་སོ་སོ་ཁོ་ཅིག་མེག་ཨབ་ཀིཊ་བུ་མོ་འདི་ཚོ་མེག་ཨབ་ཀིཊ་འདྲ་བོ་དང་ཨ་ནི་གོང་ཆེ་རེ་ཟིན་ཚོ་སྟོན་གོ་རེད། ཁ་ཤས་ཀྱིས་ཕྱུ་པ་སྟོན་གི་རེད། ཁ་ཤས་པང་གདན་སྟོན་གི་རེད། ང་ལ་བེག་ཡོད་ཧང་གོ་སྟོན་གི་འདུག་ངས་ག་རེ་སྟོན་ནི་ང་རང་ག་ཅིག་བུ་ལ་ཡི་སོབ་ཀེས་ཡོད་ད། ང་ཚོ་བུ་སུ་ཡིན་ནའི་འདྲ་བོ་སྟོན་གི་མེད་རེད། ཁ་ཤས་ཀྱིས་སྟོན། ད་ང་ཐེངས་མ་དང་པོ་ཡིན་གི། ཐེངས་མ་དང་པོ་ཡིན། གཞན་པ་ང་ཧ་གོ་མེད་རེད་བ། ད་ང་རང་མཐོང་ནས་ང་རང་མིག་ང་རང་སེམས་ཚོས་ང་རང་མིག་མཐོང་ནས་ང་རང་ཐེངས་མ་དང་པོ་ཡིན་བསམ་གི་འདུག་ཨ་ནི་ང་ལ་དང་པོ་དེ་གྷར་ནེར་གི་སྐྱེ་དམན་ཉོ་རྒྱུ་རེད། ང་ཉོས་མེད་ད། ད་རྫོགས་ཚར། ད་དེ་ལ་ར་མིག་གི་ར་གི་མར་འདི་ཚོ། འདི་བྱེད་ངའི་མེག་ཨབ་ཀིཊ། ད་དེ་ང་རང་མེག་ཨབ་ཀིཊ་སྟོན་ད། ཨ་ནི་འདི་མའུཐ་ཕེ་ཤ་ནར། མོལ་ཁ་ཅིག་ལ་ང་སྔོན་མ་ཐ་མག་བི་རི་བཏུང་ཆོག་གི་མ་རེད། ང་སྐྱེ་དམན་བཀའ་བཀྱོན་གཏོང་གི་རེད། ང་སྔོན་མ་འདི་བཏུང་དུས་པང་པ་ལ་གི་རེད། ང་ལ་བཀའ་བཀྱོན་གཏོང་གི་རེད། ཨ་ནི་ཁ་ཅིག་འདི་བཏུང་ཨ་ནི་ཁ་ལ་འདི་སྣུམ་དེ་འདུག་སེ་བྱེད། ཨ་ནི་ང་ལ་སྐྱེ་དམན་ཧ་གོ་མ་རེད། དང་པོ་དེ་བྱས། ཨ་ནི་འདི་ག་ལ་ན་མོ་སི་ཀི་ཊོ། ད་ང་དེ་དུས་བསྟན་སོང་ན་མ་ཤ་སོ་ཡོད་གི་ར། ཨ་ནི་ང་དེ་དུས་དེ་དུས་ཕུར་མོ་སི་ཀི་ཊོ་ཨོ་ཊོ་མོས་དེ་བྱས། ཨ་ནི་འདི་ངས་ཁ་ཅིག་ལི་པའི་པོ་ཏི་ཁ་ཚ་བ་ཁ་ལོ་དེར་ད། དེ་ཁ་ལྕགས་རྩི་བྱུག་ཡས་ངས་ཁ་ཅིག་མ་དེ་མ་དེ་དེ་ཅིག་མ་ར་དེ་རེད་ཅེ་རེད་ད་རེད། ཨ་ནི་སོ་ཀྲུ་དེ་སོ་མེད་ན་ཚང་མ་ལ་ཡོད་ར། སྒོར་མོ་10་སྒོར་མོ་10་རེད་ད། བ་ཇར་གང་འགྲོ་ར་ཡང་འདི་ངས་ཁ་ཅིག་དེ་ཕེ་རེཤ་ངས་རྒྱག་གི་ནག་དཀར་པོ་དེ་ངས་རྒྱག་གཙང་མ་གཙང་ཡང་ལྷུང་ར་དེ། ཨ་ཆ། ཨ་ནི་འདི་ཟ་ང་དེ་དུས་སེན་མོ་གཙང་མ་དགོས་ར། སེན་མོ་གཙང་མ་དེ་མོ་ད་རྒྱ་གར་ཁ་ཤས་དོ་སྣང་ཁ་ཤས་ཌོག་ཊར་སླེབས་ཀྱི་རེད། སི་བིལ་ཌེ་རེས་ལ་སླེབས་ཀྱི་རེད། དོ་སྣང་ཡག་པོ་སྟེར་གྱི་རེད། ད་ང་ཚོ་ང་མོ་འདུག་སླེབས་དོ་སྣང་སྟེར་གྱི་ར། མཛུ་གུ་དེ་འོ་འདི་སེན་མོ་དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་རེད། ཟ་ང་དེ་དུས་སེན་མོ་ཡིན་གཅིག་མིན་གཅིག་དགོས་རེད། ཧའི་ཇིན་ལབ་དོ། ཧའི་ཇིན་ལབ་དེ་གལ་ཆེན་པོ་དཔེ་རེད། ནི་ངས་ཁ་ཅིག་སྨན་ཁ་ཅིག་དེ་སྨན་ཨེ་མར་ཇེན་སི་དམག་མི་རང་ཨེ་མར་ཇེན་སི་ཡོད་རེད། ད་ཚང་མ་དེ་སྨན་དེ་ག་ན་ན་ངས་ཁ་ཅིག་ ཆམ་པ། CHAMPA ཆམ་པ། ད་ང་རང་ཌོག་ཊར་ཡི་གེ་ཧ་གོ་མི་འདུག་ཨ་ནི་ང་ཌོག་ཊར་སོ་སོ་ཧ་ཡི་གེ་ཧ་གོ་གི་འདུག་ང་རང་ཡིག་གཟུགས་ང་རང་ཧ་གོ་ག་བྲིས་ཡོད་མེད་ཆམ་པ། CHAMPA ཆམ་པ། ད་དེ་ངས་སོ། ང་སོ་རུག་རྒྱུ་རེད་ཁོག་སྟོང་། ཨ་དེ་སོ་ལ་ག་བྲིས། SO བྲིས་ཡོད། SO། SO ལ་སོ་རོ་བ་དེ་ང་རང་གོ་སོ་རེད། ཨ་ཆ་ཨ་ནི་གཞན་པ་ག་རེ་ལབ་འདི། ཨེ་མ་ཧོ། འདི་རུམ་གྱི་ཡི་ཙི། ཊོ་ལེ་ཊི་པེ་པར་འདི་གོ་འདི་བྱ་གི་འདུག་འོ་དེ་ཉི་མ་གཅིག་དེ་རེད། ཉི་མ་ཐེངས་མ་གཉིས་པ་དེ་དེ་རེད། འདི་བྱས་འདི་དེ་རེད། ཨ་ནི་ཡང་ནེག་སི་ཊི་དེ་ལ་ང་ཅོག་ཙ་དེ་དུས་ཧོ་ཊེལ་གོང་ཁེ་ཤོས་དེ་ལ་བསྡད་ཡིན་པ་སྒོར་མོ་1000་ནའིཊ་ལ། ཨ་ནི་དེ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 ་མེ་ཌ་མེགས། ད་དེ་ཕོ་རང་ང་རང་བེད་སྤྱོད་ཡོད་ར། རྐང་པ་བཀྲུ་གདོང་པ་བཀྲུ་བེད་སྤྱོད་ཡོད་ར། འོ་དེ་གཞན་པ་དེ་ལ་གང་ལ་ཡང་མིན་ང་རང་བེན་ཌེཇ་ང་རང་པ་ཏོ་གོ་བེ་ཐུབ་དུས་ལག་པ་གཏུབ་ན། ཡང་དེ་ངའི་ཨེ་མར་ཇེན་སི་ལ་ལག་པ་ལ་པ་ཏི་པ་ཏ་གཏུབ་གུ་ར་བོ་རོ་གཏུབ་དུས་ཡང་ང་རང་དེ་བེད་སྤྱོད་ཡོད་རེད། འོ་ཨ་འདི་འདྲ་བོ་རེད། དེ་ནས་གཞན་པ་དེ་གང་མེད་རེད། དེ་དེ་གང་། འོ་ཨ་འདི་འདྲ་བོ་དེ་ངས་ཀྱི་སོག་པོ་སོང་ནི་ཚ་སོང་། འོ་དེ་ནས་ངས་བྲོས་སོང་ཁྱོད་ཚོ་ལ། ང་ཡང་མར་དེ་ཡིག་ཅིག་འདྲ་བོ་དེ་ཉམས་ཀྱི་ནས་ཁྱི་གི་མེད་ཡིན་ཙི་ཡིན་དེ་ཁོ་ཚོ་ག་ཅིག་ད་སོ་སོ་ད་དགོང་ཁ་དེ་བསྡད་དགོས་ར། ང་ལས་དགོང་ཁ་དེ་དུས་ང་ལ་འཁྲུ་ཆས་དགོས་ར། འོ་དེ་ཡིན། ད་བུ་མོ་དེ་ཚོ་ནི་ལིབ་སྟིག་བྱུག་དགོས་རེད། མིག་ལ་ཀ་ཡི་ཅོ་ར་ནི་ཁ་རེ་ལའིཊ་ནར་ལ་བའི་འདྲ་བོ་དང་། ཨ་ནི་ཁ་རེ་ཕོན་ཌེ་ཤན་བྱས། ཨ་ནི་ཡང་ཁ་ལ་ཤི་མ་ཁ་ལེགས་རེད། ཨ་དེ་དེ་ཁ་ས་དེ་ལ་ཟུར་ལ་མ་དེ་སྟོན་དེ་བྱས། ཨ་ནི་མིག་སྤུ་གཅིག་བྱས། བུ་མོ་དེ་ཚོ་དེ་ལ་ཆེ་ད་ང་ཚོ་བུ་དེ་ཡ་སྐྱེ་དམན་ག་ཅིག་དེ་བྱས། ངས་སྐྱེ་དམན་ག་ཅིག་དེ། ཨ་དེ་ང་རང་ག་ཅིག་དེ་ཨ་དེ་འོ་དེ། འོ་དེ་ལ་ཡི་ལ་སོ་ཕེ་ག་ལོ། ཀེམ་ར་མེན། བཏང་། འོ་དེ་ཚོས་ཕྱིན་ཕྱིན་ཕྱིན་ཐར་མོ་ཕྱིན། ཨ་མ། འོ་ཚོས་ཚོས། མོ་ལ་ན་རྫུན་མ་བཟོས་ས་གདོང་པ་ཆེན་པོ་མཐོང་གི་འདུག་ས། བ་ལེ་འདྲ་པོ་གདོང་པ་དེ་ཆེན་པོ་མཐོང་གི་འདུག་ས། ངས་ང་ཁ་ལ་ཡང་བྲོས་སོང་དེ་ད་ལྟ། ཁྲིམས་མི་ལ་ཡ་ཞིག་ཡིན་ཅེ་མོ་དཔེ་ཡག་པོ་རེད་སེམས་པ་དངོས་གནས་གསུངས་ད། མཚམས་མཚམས་མི་འདྲ་ཡང་དེ་འདི་ལྟར་ཡོད་སུ་ཡིན་ནས་ཡོད་རོ་བ་ཡང་། མོ་ཡང་ལུག་ལ་ན་མོ་གླ་བཅུག་ཡང་བཅུག་རྒྱུ་མེད་ད། མོ་ཨོཕ་བྱས་ན་ཨ་ནི་ཨ་མ་དང་ང་ཚོ་གཉིས་ལ་ཁ་ལག་རག་གི་མ་རེད་ད། ཟོས་གི་མ་རེད་ད། མོ་ཡི་ནང་ཚོ་གི་ཨ་མ་དང་ཨ་མ་ག་རེ་ང་ལ་ཡི་ཟོས་གི་མ་རེད། ཁ་ལག་ག་བ་ཅང་སོ་མེད་ད། གཞན་པ་བསམ་པ་སེམས་པ་དགའ་དེ་ནི་དཔེ་ཡག་པོ་རེད། ཨ་མ་ང་ལ་ད་ཡ་ཆེན་པོ་བྱེད་ཀྱི་རེད། ཀུན་ཚོ་ཡིན་ཅེ། དངོས་གནས་ད་ང་གཟུགས་པོ་འདྲ་བོ་ད་ང་ཁ་སང་གཟའ་ཟླ་བ་ལ་ང་གཟུགས་པོ་འདྲ་བོ་འགྲོ་སོང་། ཨ་མ་དང་ཁོ་ཚོ་གཉིས་བསྡད་བསྡད་རེད། ད་ང་གཟུགས་པོ་བཀྲུས་ནས་མོ་ལ་ཡིད་ཆེས་བྱུང་བ་ས་ཡ་ཚུར་ལ་ལྟ་གི་ཡིན་ད་ས་ཡ་ཡ་ལ་ཡིན་པ། ད་ང་ཡིད་ཆེས་བྱུང་ནས་ཚུར་ལེན། ལམ་སང་ཁོ་རང་ངས་འདི་ད་ལྟ་མཇིང་པ་ཡོང་དུས་ལྕེ་ལེ་ལྕེ་ལེ་ཡ་ལེ་བྱེད་ཟེར་ག་གར་ལྟ་གོ་ལ་ན་ངས་ཡིད་ཆེས་བྱུང་དུས་མི་འདུག་ལྟ་གི་འདུག་ཨ། འོ་ལག་པ་དེ་ཚོ་ལྕེ་ལེ་ཡ་ལེ་བྱེད་ཀྱི་རེད། གཞན་ཡིད་ཆེས་མ་བྱུང་ན་ཁོ་ཚ་དྲོ་བ་ལེགས་འདུག་ཨ། འོ་འདི་བྱས་ད་གཞན་པ་བཟའ་ཚང་ནང་ལ་ཨ་འདྲ་སུ་བྱེད་ཀྱི་རེད། དཀོན་མཆོག་གསུམ་ཁག་པོ་རེད་ད་ཡིན་ཅེ། ངའི་གཟུགས་པོ་དེ་རྒྱབ་འཕུར་གྱི་རེད། དངོས་གནས་ཁོ་རང་ང་ལ་རྐང་པ་ཡི་བཀྲུ་བཅུག་མ་རེད་ད། མོ་རང་འདར་གྱི་རེད། རྐང་པ་ཨ་འདྲ་འདར་གྱི་རེད། ཨ་མོ་ད་གཞུག་མ་ལྟ་ངས་སྟོན་འོང་བི་ཌིའོ་གཞུག་མ་དགུན་ཁ་ཆུ་ཚ་པོ་གི་དེ་ལ་ང་ཚོ་མོ་གཟའ་སྤེན་པ་ཉི་མ་ཉལ་གོ་ར་དེ་ལ་དགུན་ཁ་རེད་ད། ཨ་ནི་ཆུ་ཚ་ཧན་པམ་འདི་ངས་འོར་ཆུ་ཚ་པོ་ནི་ང་ཚོ་ཧ་ཡ་ན་ཡོད་ཡོད་ར་མོ་མོ་ཁ་ཅིག་ཧིན་དུ་ཆུ་ཚ་པོ་སོས་ཨ་ནི་ཆུ་ལོག་ལ་གཟུགས་པོ་བཀྲུ་ཡོད། ང་རྒྱབ་འཕུར་གྱི་རེད། རྐང་པ་འཕུར་གྱི་རེད། སེན་མོ་འདི་ཚོ་འཕུར་གྱི་རེད། ཨ་མོ་མོ་ང་བེ་ལུག་ང་བེད་སྤྱོད་མེད་རེད། ང་ཚོ་དེ་དེ་རེད། ང་པེ་ར་ལའིས་འདྲ་བོ་མི་དེ་མགོ་འཕུར་གདོང་པ་འཕུར་དཔེ་ཡག་པོ་བཀྲུ་གི་རེད་ཡིན་ཅེ། ང་ལ་དཔེ་ཡག་པོ་ཨེ་འདྲ་ད། ང་རང་ས་ག་ལ་འོར་ད་དཔེ་ཀོ་ནི་དཔེ་ཀོ་ཆེན་པོ་འདུག་ཨ་ཡ། འདི་འོ་འདི་ཕྱི་ནས་ང་ལ་ཆུང་ཆུང་ལ་ངའི་མིང་འདོགས་ག་ལ་ནི་ག་པ་ལ་གི་རེད་ངི་མ། ག་པ་ལ་གི་ད་ང་ལ་ནི་དཔེ་ཀོ་ཆེན་པོ་དཔེ་ཀོ་ཆེན་པོ་འོར་བ་དེ། འོ་འདི་ག་འོ་འདི་ག་ནི་སོ་ཏེ་ག་ནི་ད་སྐྱེ་དམན་ང་ལ་ཕྱི་མི་འདྲ་བ་ར་མི་འདི་ཡིན་ཅེ་མོ་ལ་ད་ཁ་ཐ་ཡ་མེད་རེད། ཨམ་ཅོག་གོ་ཡ་མེད་རེད། མོ་ད་མོ་རྒྱ་གར་ལུང་པ་ག་བ་འདི་གི་རེད། དངོས་གནས་སུ་ཕྱི་རྒྱལ་འགྲོ་གི་རེད། ཨོ་ང་ཚོ་ལ་ང་ལ་ད་ག་བ་ཡ་བྱེད་ཀྱི་རེད། ཁོ་ཚོ་ང་ཚོ་རྡོ་མི་གི་ལ་དཔེ་ཡག་པོ། ངའི་ཁ་ཅིག་སྐྱེ་དམན་ཡག་པོ་ཡོད་ལེ། ང་ལ་བྱམས་པོ་བྱེད་ཀྱི་རེད་ལེ་ང་ལ། ཁྱོད་རླུང་ལངས་ན་ཨ་ནི་ཁ་ལག་བཟོ་གི་མ་རེད་ལེ། ཁྱོད་རླུང་ལངས་ན་ཨ་ནི་ཁ་ལག་ཨོང་བཟོ་གི་མེད་ཨ། ཨ་ནི་ཁྱོད་སེམས་པ་སེམས་པ་དགའ་ན་ཨ་ནི་ང་ལ་བྱེད་ཀྱི་རེད། རོ། ཐ་མག་མ་འཐུང་ལ་ཡིན་ས། ཐ་མག་མོ་ན་གི་རེད་ས། ན་གི་ཡོད་ས། མ་འཐུང་ལ་གི་ཡོད་ས། ཨ་ནི་ཡག་པོ་རེད་ནི་ང་བྱམས་པོ་བྱེད་ཀྱི་རེད་ས། ཐ་མག་འཐུང་ན་ངས་བྱམས་པོ་བྱེད་ཀྱི་མ་རེད་ས། क्या होगा, लंगड़ू कहाँ जा रहा तू? तू लंगड़ा जैसा क्यों जा रहा है रे? क्या हो गया पैर को? ए, तू नहीं गया थाने में, नहीं गया क्या पुलिस वहाँ पर? वो लोग सब क्या बोला? बनाओ बोला? हैं? बनाओ बोला? बोलेगा ना, वो आएगा ना। आएगा नहीं, सब चले गया, गणेश लोग सब चले गए ना। जाने दो ना भाई, हम क्या करेंगे? वो तो बड़ा बड़ा झाड़ काट काट के बना रहे हैं। तेरे को क्या बोला? कल पूरा ले गया ना? कल झाड़। गया तो मैं तो जाकर बोला, मैं तो भाई गरीब आदमी हूँ, मैं तो यहाँ जीने खाने के लिए आया हूँ, मैं क्या जानूंगा मैं? और क्या? जब वो बना रहे हैं तो हम भी बनाया। जब वो बोल रहा है कि तुम भी झोपड़ी बना लो, तो हम भी झोपड़ी बनाए उसके रहने के लिए। और उसको मैं क्या करूँ कि मैं किसी का मैं जो बदमाश किया हूँ कि किसी का झोपड़ी काटा हूँ कि किसी का अभी तेरा कितना हो गया पता ना तेरा? 30 हो गया, 30। हाँ हाँ, मैंने लिख के रखा है, ठीक है। क्या ले गया झोले में? हाय हाय, फिर दारू लेके आया, महुआ दारू लेके आया। दारू कसम। नहीं है, पानी ये है, देखो, पानी। तेरी, तू महुआ दारू लेके आया है, देखा। छू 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 छू, ये देखा। མ་རེད་མ་རེད། ཆུ་རེད་ཤག་འདི་ཆུ་རེད་ཤག་ཆུ་རེད་ཤག་ཆུ་རེད་འདི། ཨ་ན་མ་རེད། ཆུ་རེད་ཆུ། कलर से पता लगता है यार, है ना? महुआ का कलर ऐसा थोड़ी है साला। तेरा मुंह में से तो बड़ा खुशबू आ रहा है रे सारे। हाँ? सारे पी के आके इस खुशबू आ रहा, बड़ा परफ्यूम का सेंट। ཡ་ད་ཀེམ་ར་ག་ལེ་ག་ལེ་མ་ཁྲིད་ན་ཁོ་ལག་པ་སུ་རྒྱག་ཟེར། འོ་ཡ་བོད་རྒྱལ་ལོ། ཨོ་ཚང་མ་ལོ་ཉིན་མོ་བདེ་ལེགས། དུས་གསུམ་བདེ་ལེགས། ད་ཡང་ང་ལོས་ད། ད་ནི་ཆར་པ་སྡུག་ཅག་ཡོད་རྒྱག་སོང་། ཨ་མ་མ་དེ་ནམ་གཅིག་ད་ད་ཉི་མ་ཆགས་སོང་། ད་ད་ཆུ་ཚོད་དང་པོ་རེད་ད། དེ། ད་ཆུ་རེད་དེ། ཆར་ད་ཆར་དེ་པུ་ར་ཆར་ད། པ་ཏི་དུ་བ་དེ་ལ་འོ་མ་བླུགས་ཤག་དོ། ཆ་ཀ་རག་ཆ་ཡིན། ད་དེ་ལ་ཅི་ནི་བླུགས་ཡ་གཅིག་པོར་ད་ཏི་ཚ་བོ་ཚོས་ད་ཆར་དེ། དེ་དོ་ཆར་དེ་པུ་ར་དེ་ལ་ཀ་རག་ཆ་ཡིན། ཆ་ནི་རེ་བོར་དེ་ད་ཉི་མ་ཤར་ཤག་ད། ད་ལྟ་མོག་མོག་བོ་ནི་རྒྱ་འགྱུར་ད་མོག་མོག་ད་ལྟ་ཤི་ནི་བཙུགས་ཡིན་པ་ད་ལྟ་དེ། ཆར་པ་རྒྱག་གི་འདུག་སྡུག་ཅག་ཡོད་ཚེ་ཀ་སི་ཊ་མར་སུ་སླེབས་ཀྱི་རེད། མོག་མོག་བཙོས་བཙོས་བཙོས་ནི་ཅི་ཆིག་འདུག་ད་དེ་ད་ལྟ་དེ། སྐད་ཆ་རེད། ད་ལྟ་ཤི་ནས་བཞག་ཡིན། མི་མི་འདུག་དེ་རིང་ད་ལྟ་ད་ལྟ་མི་མི་འདུག་རྟག་པར་མི་གོ་རོ་མ་རེད། དེ་ཧ་ཅིག་ལས་ཁྱེད་བོ། क्या? कल 30 डाली थी, 10 का, वो लूंगी बोल रही थी। हाँ, हाँ, नहीं लिया। नहीं लिया। अच्छा, साबुन? एक वाला दे, हाँ। ये लो। འདི་དང་པེ་ཤ་དང་པོ་བཏང་ས་རེད་ཕོན་ནང་ལོགས། शैम्पू 5 के 5 निकालो। नहीं, ये वो सेट ऑफ हो गया। हाँ, हाँ। तो अभी 5 हो गया ना? 5 डालेगा? हाँ। अभी डालेगा? कल डाल। हाँ, अच्छा, अच्छा, हाँ, ठीक है, ये 5 का। ये 5 का नहीं है, साबुन 10 का है। 5 का। 5 लिखा है? लिखा है, मैंने ध्यान नहीं दिया। 5 का। ཏོ་སྒོར་མོ་5། ཨེ། ཨོ་རེད་ཤག་རེད་ཤག་སྒོར་མོ་5་རེད་ཤག་ང་ཐང་གི་མ་ང་ནི་སྒོར་མོ་10་རེད་བསམ་སོང་། དེ་ལ་སྒོར་མོ་5་རེད་ཤག་ཡིན་ཟིག་ཡ་ཡ་ལགས་སོ། आई? तो 10 गोट छाट तो आठी लो। आठी लो। ए, गिना, एक, दो, तीन, चार, पाँच, छः, सात गोट दुकान है हमारे। और एक, दो, तीन, चार, पाँच। हाँ, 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 हाँ। बहुत मेहनत से बना रहे हैं। बहुत कठिन है। वीडियो बनाता है। ए, क्या बोलती रही? सुन, वो सुन, मैं बोले ना, हे, क्या बोलते बोले, तूने बोलना है ना। मैं बोलेगा, हे, क्या बोलती रही? तूने बोलना, सुन बोलना है ना। हाँ। आती क्या खंडाला बोलेगा ना मैं ना, तुम बोले क्या? तो नहीं तो जानो वाला। तुम क्या करो बोलना, हे, क्या बोलती रही? मैं नहीं तो जानो कसला बोली आइला। नहीं जानू। वीडियो बनाता है। तो I love you जानता है? नहीं जानते। I love you नहीं जानता है? हद तेरी। अबे कुछ बोल, कुछ बतिया, बतिया ना कुछ। का बतियाऊं? कुछ भी बतिया ना, तोर गाना गाना था। वीडियो बनाता है। तू कुछ बतिया ना, तो कुछ बोल, कुछ बतिया। का बतियाऊं? अपना दुख हाल चाल बतिया। अब ठीक है। और खाना क्या खाया आज? आज तो खाना में आलू बनाए थे। आलू के साथ में? ज्यादा आलू नहीं खाना, ज्यादा आलू खाने से ना ये बड़ा होता है। आलू था, वो धुड़का। समझते हो, लंबा लंबा फलता है। वो लौकी? लौकी नहीं, डोड़का, डोड़का। डोड़का कैसा चीज होता है? डोड़का बोलेगा तो। डोड़का एक और चीज होता है ना, वो सब्जी खाते हैं उसको भी। अच्छा। अच्छा, अच्छा, डिश ला, समझ में। ཨོ་ཚང་མ་ལོ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་དུས་གསུམ་བདེ་ལེགས། ད་ང་ག་རེ་ལབ་དགོས་ཡོད་ན་ཁྱེད་རང་ཚོ་ལ་ད་འདི་ལ་ག་རེ་ལབ་ཀྱི་ཡོད་ན་ད་ང་ནམ་རྒྱུན་ང་དེ་བི་ལོག་བཟོས་བསྡད་དགོས་རེད་རེད་བ། ང་ལ་བློ་ཞེ་དྲག་ཡག་པོ་མེད་རེད། ཨ་ནི་ད་ང་ཚོ་འདི་བོད་པ་ཁ་ཤས་ང་ཚོ་སྡེ་བ་ལ་ད་མི་ལྟ་མཁན་ཡོད་ར། ད་ཨ་མ་བསྟན་ས་གི་བི་ལོག་ལྟ་མཁན་ཡོད་ར། ད་སྐད་གཉིས་པ་གི་མི་གཅིག་ཡོད། ནམ་རྒྱུན་མཚམས་སུ་ད་ན་ནིང་ཐེངས་མ་གཅིག་སླེབས་སོང་དེ་ལ། ཁོ་ངའི་བི་ལོག་ལྟ་གི་ཡོད་ས་རེད་བ། ད་དེ་ལས་སོ་ཆ་མཐོང་ན་ཆ་མེད་ས། འཁྱམ་འཁྱམ་ནས་ཡིན་ས། ཨ་ནི་ང་ཁྱེད་རང་ལ་རྔན་པ་ཅིག་ཁྱེར་ཡོད། ད་ང་སོ་ད་ག་རེ་ཁྱེར་ན་བསམ་ས་ཡིན་པ། ཁྱེད་ཚོ་སྙིང་རྗེ་དྲག་ཤོས་ར་འདི་ཁྱེར་ཁོ་ང་ལ་སྟེ། སྙིང་རྗེ། བུ་ཁྲིད་ཆེ་ཁྱེད་བློ་ཡག་པོ་མི་འདུག་ས་རེད་བ། ཨ་ནི་ཁོ་རང་ངན་འདྲེ་གར་སོ། ད། ཁྱེད་རང་བློ་ཡག་པོ་མི་འདུག་ས། ཨ་ནི་ད་འདི་ཁྱེད་རང་ཕོན་ཆར་ཇི་བྱེད་ད་ཚང་མ་ཡོད་ས་འདི། རོ། འདི་བེ་རི་རྫོགས་ན་ནི་ངས་ད་ཁྱེད་ཞུ་བ་ས་ངས་ཆར་ཇི་བྱེད་དགོས་ས་རོ་ཨ་ཡིན་ཅེ། ཁྱེད་རུ་ལ་བརྒྱུད་རོ་དེ། དེ་ཁྱེད་ད་དེ་ལ་ང་ས་དེ། དེ་ནི་ཨོན་བྱེད་ས་དེ་ཨོན་བྱེད་དེ། ཡིན་ཅེ། འདི་དེ་ཕོན་ཆར་ཇི་བྱས་ཡོད་རེད་ས་ཁྱོད་རང་། འོ་དེ་ཁྱོད་རང་བི་ལོག་ཡག་པོ་བཟོ་གི་འདུག་ས་ཁྱོད་རང་རོ། ཁྱོད་བསམ་པ་འདི་པུ་ར་ལ་ཤེས་ཀྱི་འདུག་ས་ཡིན་རེད། འོ་ནི་ཁྱོད་རང་ལ་ཡིན་འདི་རྔན་པ་ཁྱེར་ཡོད་ས་ནི་ཁོ་རང་ལ་ཡིན་ནི་ཡིན་འདི་ནི་ཐུགས་རྗེ་ཆེ་ལ་ཡིན་པ་ལོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་གམ་གྱི་བསམ་བློ་བཏང་ནས་དཔེ་ཡག་པོ། འོ་ཡ་འདི་འོ་འདི་ལ་ཡིན་གྱི་བྱོས་སོང་ང་ནི་ཏན་ཁོ་རང་ད་གིན་བི་ཌིའོ་བཟོས་ག་ལ་ནི་མ་བཟོས་ས་ར་བི་ཌིའོ་ལབ་གང་ལབ་གོ་མ་རེད་ས། ཨ་ནི་ང་འདི་སེམས་པ་ཚོད་མ་སོང་ཨ་ནི་ཁོ་འགྲོ་སོང་ཨ་ནི་ངས་བི་ཌིའོ་བཟོས་ཡིན་དེ་འདྲ། འོ་ཡ་ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ང་སྐྱེ་དམན་དང་ང་ཚོ་གཉིས་ནས་ལོ་བསམ་བློ་འདི་གམ་བཏང་དགོས། ཡ་ཡ་ནི་ཁྱེད་རང་ཁྱེད་རང་ཚོ་ལ་གི་ལ་གི་བྱེད་དགོས། བོད་རྒྱལ་ལོ། ཨོ་ཚང་མ་ལོ་ཡང་བསྐྱར་དུ་ཨ་ནི་དགོང་མོ་བདེ་ལེགས་རོ། ད་ང་ཚོ་ང་སྒོ་རྒྱག་ཚར་ཡིན། ཨ་ནི་ད་མོག་མོག་ད་ལྟ་པུ་ར་རྫོགས་སོང་། མོག་མོག་ད་གིན་བཟོས་རྒྱུ་ཞོགས་ཀས་གཏུབ་རྒྱུ་ཅོ་འདི་རྫོགས་སོང་། དང་པོ་ད་ང་རྫོགས་མ་རེད་བསམ་སི་ཡ། ག་ད་གིན་ཆར་པ་རྒྱག་སོང་ཉིན་གུང་ཚོད། ནམ་རྒྱུན་ཡིན་ན་གཟའ་སྤེན་པ་དེ་བ་ལ་ང་ཚོ་ཨམ་བི་ཀ་པུར་ད་དེ་ཡོད་མི་དེ་ཚོ་ཡོང་གི་རེད། ག་ད་སློབ་གྲྭ་ཡི་ཧབ་ཆུ་ཊི་རོ། དེ་རིང་གཟའ་སྤེན་པ། ཨ་ནི་དེ་གོ་ཡོང་གི་ཁོང་ཚོ་ཡོང་གི་མ་མ་ལེན་གི་ལ་ཆར་པ་ཅིག་བརྒྱབ་སོང་། ཨ་ནི་ཆར་པ་གི་ནི་མི་ཞེ་དྲག་ལིང་མ་རོ། ཨ་ནི། ད་ང་མོ་ད་ལྷག་གི་སོང་། དེ་རིང་ཀུན་གྱི་དཔེ་བསགས་སོང་། ད་ལྟ་འུ་ག་རུ་གཏུབ་ས་ཡོད་རོ། ད་ང་ཚོ་ད་ལྟ་འདི་ལ་སི་ཛན་མ་རོ། ང་ཚོ་སི་ཛན་འདི་དི་ཝ་ལི་གི་རྗེས་ལ་ཨ་ནི་ང་ཚོ་སི་ཛན་འདི་ལང་གོ་རེད། ཨ་ནི་མི་དཔེ་མང་པོ་ལིང་གི་རེད། ད་ལྟ་ཌལ་ལྡི་ལི་ལ་ས་འདི་ལ་ཆུ་ཡི་ད་ལྟ་སྐམ་པོ་ཆགས་འགྲོ་གོ་རེད། འདི་མི་འདི། ད་ལྟ་ཆུ་ཡོད་རོ། འོ་དེ་ད་ངས་པ་ཏའོ་ག་རུ་གཏུབ་ཤོར། ནམ་རྒྱུན་ང་གཟའ་སྤེན་པ་དང་ཉི་མ་ལ་ང་ཚོ་ཡི་དེ་ཤུགས་རྒྱག་གོ་རེད། ད་པ་ཏའོ་ག་རུ་གཏུབ་ཧ་ཡང་གང་གཏུབ་མི། ད་ལྷ་ས་སོང་ཁུ་ཆུ་སོང་རླུང་རྟ་རྒྱུ་ཨ་ནི་འདི་སྒང་ལ་ཨ་ནི་ངའི་ག་ཅིག་སབ་སི་ཀ་རའི་བར་ཡོད་རེད། སྤུན་ཀྱག་བུ་མོ་ཨ་མ་བསྟན་ཚང་གི་སབ་སི་ཀ་རའི་བར་འདུག་ད་ཁ་ཤས་ཀྱི་སྨོན་ལམ་རྒྱག་ཡོད་རེད། བི་ལེ་སིང་ཡོད་རེད་རོ། ཨ་ནི་རླུང་རྟ་རྒྱུ་ནི་མི་འདུག་ངོ་རྫོགས་སོང་ལ་ཡ་ཡིན་རོ། ད་ད་རྐང་ཆུ་ཞིག་ལྷག་འདུག་ཡིན་ཅེ། རྐང་ཆུ་ཞིག་ལྷག་འདུག་རྐང་ཆུ་དེ་མི་འདུག་ང་ཡང་ང་དེ་ལ་ཁྱི་ཡོད་རེད་ཡིན་ཅེ་དེ། དེ་ཁྱི་ཞིག་མཐོང་གི་འདུག་ཨ་ནི་ཁྱི་ནག་པོ་བྱུང་། འདི་གཉིས་ལ་རྐང་བགོ་བཤའ་རྒྱག་ཡིན་རོ། འོ་དེ་ཡིན། ཨ་ནི་དེ་ལ་ཅིག་ག་རེ་ལབ་དགོས། ད་ངས་ཨ་མ་བསྟན་ས་བི་ཌིའོ་ཅིག་བསྐུར་ཡ་བསྐུར་ཡིན་མི་འདུག་ངས་དེ་རིང་ང་ལ། ང་ཚོ་ང་ཚོ་བཟའ་ཚང་ང་ཚོ་གཉིས་ང་ནམ་རྒྱུན་ཅིག་ང་ལ་གཅིག་པོ་འདུག་ང་ལ་གློ་ཞེ་དྲག་མེད་རེད། ང་ལ་གློ་འདི་ཡོད་རེད། འདི་གཅིག་ཡོད་རེད། ཨ་ནི་མགོ་ལ་གོན་ཡ་གཅིག་བྱས་ཡང་གྲུ་བཞི་ཆུང་ཆུང་ཅིག་ཡོད་རེད། ད་ཁོང་ཚོ་ཁོ་གི་ཡིན་ཆེ་དེ་ངའི་སབ་སི་ཀ་རའི་བར་གཅིག་གིས་མཐོང་དུས་ད་ཡིན་ཆེ་ད་ཨིན་ཇི་ཡིན་ས་ར་ད་གློ་ཡག་པོ་མི་འདུག་ཨ་ནི་འདི་ག་ནག་པོ་གི་ལ་མཚན་ར་ང་གཅིག་པོ་འདི་ནང་ལ་འདི་གོ་ལ་ནིང་ཆེ་དེ་གི་མོ་ར་དང་སླེབས་སོ། ཁོ་སྐེམ་གཉིས་པ་རེད་མི་འདུག་མི་འདུག་ཁོ་ད་ལྟ་གེ་སི་ཊི་ཧའུ་སི་ཅིག་ཡོད་བསམ་ད་ལྟ། གེ་སི་ཊི་ཧའུ་སི་ཡོད་རེད་ཡོད་རེད་ཁོ་ལ། དེ་ལས་དེ་ང་ནི་ད་ཇ་བཏུང་ལ་ཡིན་པ་མ་ཟད་ང་ཁྱོད་རང་ལ་རྔན་པ་ཅིག་ཁྱེར་ནས་སླེབས་ཡོད་ཟེར། ད་ང་རྔན་པ་ག་རེ་ཁྱེར་ཡོད་ན་བསམ་སོང་། རྗེས་ལ་དྲག་ཤོས་ཅིག་ན་རེ་ཨིན་ཇེ་ང་ལ་འདི་རྔན་པ་ཁྱེར་ཤོག་དེ་ཁུ་ཡི། དེ། འདི། འདི་ད་ཁ་སང་ང་ལ་སྐྱེ་དམན་ཉོས་ཉོས་ནས་ཁྱེར་ཡོད་ཀྱི་རེད། སྒོར་མོ་100་མི་འདུག་ཁོ་ཡང་ལ་ང་ལ་འདི་ཁྱེར་ཤོག་ཨིན་ཇེ། དེ་ཁོ་རང་ནང་གི་བ་ལབ་འདུག་བ་ལབ་ཡག་པོ་ཅིག་འདུག་རོ། འདི་བྱས། འདི་ལ་ཁྱོད་རང་ཕོན་ཆར་ཇི་བྱས་ཡོད་རེད་ས། འདི་ད་ན་ཀོ་ཡོད་ར་ང་། རྗེས་ལ་ཁྱོད་རང་འདི་ལ་ཕོན་ཆར་ཇི་བྱས་ཡོད་རེད་ས། ཁྱོད་རང་འདི་བི་ཌིའོ་ཞུ་དུས་རོ། འདི་ལ་ཕོན་གྱིས་འདི་ཕ་གི་བེ་ཊི་རི་ལ་སྒར་ས་ང་ལ་དེ། འདི་བེ་ཊི་རི་ལ་སྒར་ས་རོ། ཨ་ནི་དེ། དེ་ནས་མ་ཨོན་ཨོཕ་བྱས་ཡོད་རེད་ས། འདི་བྱས་only for color TV། འདི་སྔོན་ཆད་ཊི་བི་ལྟ་ཡ་འདུག་འདི་ཚོ། ཊི་བི་སྔོན་ཆད་འདི་ཊི་བི་ལྟ་ཡ་གི་ཞིག་རེད། ཊི་བི་དེ་པུ་ར་ལྟ་ཡ་ཡོད་རེད་ས། དེ་ཁྱེད་ཚོ་དེ། འདི་བྱས་ཨ་ནི་འདི་དེ་འདི་གི་ཆ་ལ་འདི་ཁྱེར་ཤོག་ཨིན་ཇེ་བེ་ཊི་རི། ཆེ་ཐག་ཆོད་ཅིག་ཁྱེར་འདུག་དཀོན་མཆོག་གསུམ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དེ། བུ་ལེཊ་ག་ཅིག་རེད་ས་འདི། ཏོ་དེ། རོ་ཡལ་ཨིན་ཕིལ་ཌི། རོ་ཡལ་ཨིན་ཕིལ་ཌི་རེད། མར་ཏོ་ཡོ་པྲོ། པྲོ་ག་རེ་ཅིག་འདུག་ངོ་འདི། དེ་རོ་ཡལ་ཨེན་ཕིལ་རེད་དོ། དེ་ཀམ་ནི་སྦག་སྦག་ག་ཅི་བུ་ལེཊ་ག་ཅི་རེད་དོ་ཡིན་ཅི། དེ་ཆུ་མ་ཅག་རྫོགས་ན་ངས་ས་ཁྱི་ཤོག་ས་ངས་ཅག་ཆེ་ཤ་གོ་ས། འོ་ཡ་ཐུགས་རྗེ་ཆེ། ད་ཞུ་མ་ཅག་ས་ཁོ་ད་ལ་འགྲོ་གི་མ་རེད་ཁྱི་གོ་མ་རེད་ཡིན་ཅི། འདི་གམ་ཅི་ང་ལ་བྱས་ཙང་ན་འདི་གམ་ཅི་བསམ་བློ་བཏང་ན་དཔེ་ཆེན་པོ་ཡིན་བསམ་གི་འདུག་ང་རང་འགྲོ་བ་ཡིན་ཅི། འོ་འདི་ལ་ཡིན་ད། ད་དེ་རིང་ད་འདི་ལོ་འདི་འདི་རྙིང་པ་འདི་སྒར་དོ། ད་འདི་གི་རྗེས་ལ་ནི་སི་ཛན་ཁོ་དེ་འདི་ལོ་འདི་ངས་ཁ་ཅིག་གི་རེད། འདི་ལོ་འདི་ངས་འདི་སྒར་གི་རེད་རྗེས་ལ། འདི་འདི་ལ་ག་ལེ་ཁོ་ཡ་ཁ་ཆུ་ལངས་དུས་ཡང་ང་རང་མི་བསྡད་ས་ཡག་པོ་རོ། ཁོང་ཚོ་ད་ལྟ་རྒྱ་གར་གྲོང་གསེབ་འདི་ཚོ་ནི་ཀྲོར་ཆི་པོ་པར་འདི་འདི་གི་རེད། ད་དེ་རིང་གཟའ་སྤེན་པ་ར། གཟའ་སྤེན་པ་ཡོད་དུས་ངས་སྐྱེ་དམན་དེ་ལ་ཡོད་རེད་ད། སྤེན་པ་ཉི་མ་སྐྱེ་དམན་བསྡད་ཀྱི་རེད། ཨ་ནི་ཆར་པ་བརྒྱབ་ན་ཨ་ནི་ནམ་རྒྱུན་སྐྱེ་དམན་ནང་འགྲོ་གི་མ་རེད་ཡིན་ཅེ། ནང་དེ་ལ་ངས་ཆ་ལ་བསྡད་ཀྱི་རེད། ད་དེ་རིང་གཟའ་སྤེན་པ་རེད་བ། ཨ་ནི་ལྟོགས་ལ་གི་ཡིན་ཅེ། སང་ཉིན་ལྟོགས་ལ་གི་ད་སང་ཉིན་གྲ་སྒྲིག་བྱེད་དགོས་ར་ང་ཚོ་གཉིས། འོ་དེ་ག་ནི་དེ་རིང་བསྡད་བཞག་ཡོད་རེད། ད་དེ་རིང་སྐྱེ་དམན་ག་རེ་བཟོ་གི་ས། འབྲས་དཱལ་བཟོ་ཡ་ཡིན་ས། ད་ཕ་གི་དཱལ་འདི་ཆེ་རེད། འབྲས་བཙོས་རེད་ཤེས་ཅེ། སྐྱེ་དམན་ཡོད་དུས་ང་དེ་ད་ཨོ་པན་བསྡད་ཀྱི་ཡོད་རེད། དེ་དང་པོ་ང་ཨོ་པན་བསྡད་དོ། དང་པོ་སྐྱེ་དམན་ཡོད་རེད། ཨོ་པན་རེད། ད་ཤིན་ཏུ་བསྡད་ཤེས་བསྡད་དེ་ཤེས་མ་པར་མི་ལོ་ས་པུ་ར་ནུ་གུ་ན་ཀྱང་ད་མི་མཐོང་ཡ་མེད་དེ། ད་ན་ངས་གཏུབ་དེ་ཕོན་སྒོ་ག་ལ་ཀྲོ་ཞིག་ཁོན་དེ་རོ། ཨ་ནི་འདི་ག་ན་སྨུག་པ་འདུག་དེ་རིང་དཀོན་མཆོག་གསུམ། པུ་ར་སྨུག་པ་རེད་ཤག་དེ་ངས་དེ་སྟེང་འོ་ད་ལོ། པུ་ར་སྨུག་པ་རེད་དེ། དེ་མཐོང་དེ། ཀྲོ་ཞིག་དེ་ཀྲོ་ཞིག་ད་སྨུག་པ་རེད་དེ་པུ་ར། དེ་མཐོང་དོ་དེ་པུ་ར་སྨུག་པ། དེ། དེ་པུ་ར་དེ་རྒྱ་པུ་ར་ལོག་ཚར་དེ་མཐོང་སོང་ག་དེ་མཐོང་དོ་མཐོང་བ་པུ་ར་སྟོང་པ། ད་རྒྱ་བ་པུ་ར་ལོག་ཚར་དེ། ད་ངས་ཧ་ཡང་ཀྲུའེ་དེ་མ་ཕབ་ཤོད་གཞན་ཡང་སེམས་ཅན་དེ་ཚོ་ལེན་ན་དེ་མ་ལྕགས་ཤ་གི་ར་སྦལ་ཏི། ཡང་དེ་རག་གི་མ་ལ་ཡང་གོང་ཆེན་པོ་རུ་ཟུར་བ། འོ་མ་དེ་ཁྱི་གཉིས་ཡོད་རེད་ང་ལ་དེ་ད་གཅིག་དེ་ཆེ་ཡང་ཆེ་གཅིག་དེ། འོ་འདི་རེད། ད་སྐྱེ་དམན་ད་དེ་ཆེ་དེ་ཤ་འོ་དེ་དེ་ནི་ང་བི་ལོག་ས་ང་སུ་ངུ་ཐོས་སོ་ཡིན་ཅེ་ཨ་ནི་ཁོ་ལ་ད་དེ་རིང་དེ་ང་དཀར་ཐི་གེ་དེ་ཡོད་དེ་དཀར་ཐི་ངེ་ཁོ་རང་ཀུན་ཏུ་ཁོ་ཐུགས་རྗེ་བཀའ་དྲིན་ངས་ནི་ཁོ་རང་ཅོ་ཅོ་ཁོ་རང་ལ་ཐུགས་རྗེ་ཆེ་ཨ་ནི་ཚེ་རིང་འདི་གམ་ཅིག་ང་ཚོ་ངས་བསམ་བློ་བཏང་བ་དེ་ཐུགས་རྗེ་ཆེ་ལ་ཡིན། འོ་ཡ་འོ་དེ་ཙམ་ཡིན་ཨ་ནི་ང་ད་ལྟ་བི་ཌིའོ་དེ་ང་འོ་དེ་ཕྱིར་སྟོན་དགོས་བསམ་ད་ངས་ཉིན་གུང་ཅིག་བཏང་མ་བསྟན་སང་བཏང་ཡ་བཏང་ཡིན། ད་མེན་འདི་དགོང་དག་རེད་བ། དགོང་དག་ངའི་ཕི་ལིང་དེ་ག་འདྲ་ཡོད་རེད་ན་ནི་ང་འདྲ་ཕྱིར་འདོད་དེ། ལོ་དཀར་ཐེངས་ངའི་ཁོ་ན་དེ་ཡོད་ད་དེ་ཀུན་ཆོག་ནས་དཀར་ཐེངས་ངའི་ཁོ་རང་ལོ། ཨེག་སར་མི་མོ་འདི་དང་རྟག་པ་སྟོན་འདུག་དམ། འོ་འདི་ལ་ཧེ་གཙོ་བོ་འདི་ད་དེ་ད་དེ་རིང་ང་དཀར་ཐེངས་ངའི་བསྡད་འདུག་འོ་ཡ་ནི་ཚང་མ་ལོ་ཨ་ནི་གཉིས་ཀྱི་ཆེ། ཨ་ནི་ཆ་ལ་ཁ་ལ་གོ་ལམ། ཨ་ནི་གཉིས་ཀྱི་ཆེ་ཨ་ནི་ཚེ་རིང་ཚང་མ་ལོ་བླ་མས་སྐྱོབ། ན་ལི་ད་ཆག་གི་ནས་ད་ང་ཚོ་འདི་ཆང་ནས་ལྟ་ཡོད་ར་ཆང་ནས་ང་ཚོ་ཆང་ནས་ནི་ཆང་ནས། ཨོ་ད་ལྟ་ང་རང་དེ་བི་ལོག་ལྟ་བསྡད་ཡོད་ཨ་ནི་གང་ཟེར་ངོ་དེ་ལ་ངས་འཕྲོད་སོང་། ཨ་མ་ད་ལྟ་ཚང་མ་ད་ལྟ་ལྟད་མོ་ཡག་པོ་ལྟ་གི་འདུག་ལབ་ཡ་རོ། ང་དང་སྐྱེ་དམན་ང་ཚོ་གཉིས་ལྟད་མོ་ཚང་མ་ཡག་པོ་ལྟ་གི་འདུག་ཨ་ནི་ཚང་མ་ལོ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ཡ་རོ། ཨོ་ཨ་ནི་གཅིག་དེ་ལ་ཡིན་པ་ད་གལ་སྲིད་ཁྱེད་རང་ཚོ་མི་འདི་དེ་ངས་ཞུ་བ་ཡིན་ཞུ་བ་རང་རེད། གལ་སྲིད་ཁྱེད་རང་ཚོ་ཕེ་མི་ལི་ཆ་ལ་ལྟད་མོ་ལྟ་གི་ཡོད་ན་ར་སྐུ་མཁྱེན་སྐུ་མཁྱེན་ལོ་སྐུ་མཁྱེན་སྐུ་མཁྱེན་ངས་ཐག་པ་ནས་སྐུ་མཁྱེན་ལབ་ཡིན་རོ། ཕེ་མི་ལི་ཆ་ལ་ལྟད་མོ་ནང་ལ་ལྟད་མོ་ཊི་ཝི་ཨེལ་སི་ཌི་ལྟད་མོ་ལྟ་ཡིན་ན་སོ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 ་ཕོན་འདི་མི་འདི་ཨ་ནི་འདི་ཡུ་ཊུབ་ནས་འདི་གང་ས་ཨེ་འདི་ཨོན་བྱེད་ཨ་མ་བསྟན་སང་གི་བི་ལོག་འདི་རོ། ཕོན་ནང་ལ་ཨོན་བྱེད་ཤག་ཤག་ཤོག་ཁྱེད་ཚོ་ཚང་མ་ཊི་ཝི་ནང་ལྟ་གི་ར་ཚང་མ་ལོ་ཊི་ཝི་ནང་ལྟ་དུས་ཁོ་དེ་ལ་མ་འགྲོ་འགྲོ་བསྡད་ཀྱི་ར་འགྲོ་འགྲོ་བ་ནི་ཝ་ཆིང་ལས་ན་ཨ་ནི་ང་ཚོ་ལ་སྐྱེ་དམན་ང་ཚོ་ངོས་ལ་ཏེས་ཧ་ལ་བར་ཐ་ཏེས་ཕན་ཐོགས་ས་རེད་ལབ་ཡིན་ཁྱེད་རང་ཚོ་ལ་འོ་དེ་ང་འདི་སེམས་ཁ་རི་ཁ་ཐུག་ལ་འགོ་ར་ལོ་གཞན་དག་ང་ལ་ཡིན་ཁྱེད་རང་ཚོ་འོ་དེ་ཞུ་བ་ཡིན་སྙིང་ཐག་པ་ནས་སྐུ་མཁྱེན་ལབ་ཡིན་ལོ། གལ་སྲིད་ཁྱེད་རང་ཚོ་ཕེ་མི་ལི་ཆ་ལ་ལྟ་ན་ཨ་ནི་མི་ཕེ་མི་ལི་ཆ་ལ་ལྟ་ན་ཨ་ནི་མི་གཅིག་གིས་ཧོཊ་སི་པོཊ་གི་ལྟད་མོ་ལྟ་བསྡད་ཀྱི་ར། རོ། ཨའི་ཌི་གི་ལྟ་བསྡད་ཀྱི་རེད། གཞན་པ་ཕེ་མི་ལི་བཞི་ལྔ་ཅིག་ཡོད་ཀྱི་ཁོ་ཁོ་རང་འདི་ཕན་ཐོགས་མ་སོང་། ནང་མི་ཁ་རང་གང་ཟག་ག་ཅིག་མ་འདི་ཡུ་ཊུབ་འདི་ཨོན་བྱེད་ཁོ་བཏང་ཤག་སྐད་ཆུང་ཆུང་བཏང་ཁོ་ཁོ་རང་འགྲོ་བསྡད་ཀྱི་ར་ཁོ་ཝ་ཆིང་ཊའི་མིང་ང་ཚོ་ཚང་འགྲོ་གི་རེད། ལོ། ནི་ཨ་མ་བསྟན་སང་ལ་ཏེས་ཤག་པེ་ལ་པེ་ཧེ་རུ་ཏེས་ར་ན་ཏེས་ཡིན་ཅེ་ང་ལ་མོ་ཡི་འགྲོ་སོང་བསྐུར་ཡོང་གི་རེད། ང་ལ་ཡར་ཀ་ང་ལ་ཙམ་ཙམ་ང་ལ་པེ་ཤ་དགོས་འདུག་ལ་ནི་མོ་ཡི་ང་ལ་བསྐུར་ཡོང་གི་རེད། འོ་འདི་ལ་ཡིན་ཚང་མ་ལོ་ལོ་ལོ། འོ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན་སྐུ་མཁྱེན་ལ་ཡིན་རོ། ལྟད་མོ་ལྟ་དུས་ནང་མི་ཚང་ལ་ལྟད་མོ་ལྟ་དུས་ཨེལ་སི་ཌི་འདི་ཨོན་བྱེད་སོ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 ་ཕོན་འདི་མི་འདི་ཨོན་བྱེད་ནས་ཤག་ཤག་ཚོ་རོ་ཁོ་རང་ཨོན་ཊི་ཝི་དུ་ཕོན་འདི་སོ་སོ་འགྲོ་འགྲིག་རོ། སྐད་ཆུང་ཆུང་བཏང་ནང་མི་ཤ་ལ་ལྟ་དེ་དང་ང་ཚོ་ལ་མི་འདི་ཝ་ཆིང་ཊའིམ་འདི་ང་ཚོ་ཚང་འགྲོ་གི་རེད། འོ་ཡ་འོ་འདི་ལ་ཡ་ཡིན་ཡ་ནི་བོད་རྒྱལ་ལོ། Good night སེམས་ཅན་ནང་གོ་ཚེ་རིང་བླ་མས་སྐྱོབ།